ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བེཊ་རྡོ་རྗེ་ཆེ་ནལ་ལ། ཨ་ནི་དེ་རིང་བརྙན་ཐུང་སྐོར་ག་རེ་ཡིན་ལབ་ན། དེ་རིང་ང་གི་གྲོགས་པོ་ཆུ་ཚ་95་དང་ད་ལྟ་ཁོ་རང་གི་རི་སེན་ལི་ཝའིབ་དེ་སྐོར་ལ་ང་རང་བསམ་ཚུལ་ཅིག་ཞུ་ཡ་ར། ཨ་ནི་བརྙན་ཐུང་སྤྲོ་བོ་ཡོད་རེ་བ་ཡོད་ཚང་མ་ལ་ཡ། ཨ་ནི་ཆུ་ཚ་95་དང་ནི་ང་རང་གི་གྲོགས་པོ་ཡིན་པ་ཚང་མ་གིས་ཧ་གོ་ར། ཨ་ནི་ང་རང་དང་པོ་དགོན་དང་མིག་པ་འགྲོ་ལ་འགྲོ་དུས་ར། ཨ་ནི་ང་དང་ད་ལྟ་ཚེ་རིང་ང་ཚོ་གཉིས་ད་ལྟ་དྷ་རམ་ས་ལ་ལ་ད་ལྟ་ཇི་སི་ཨེམ་བཙུགས་དུས་ག་དེ་ནི་ང་ཚོ་གཉིས་ཨ་ལུ་པུ་རི་བཙོང་ག་འགྲོ་ར། འདི་རྗེས་ལ་ནི་ང་ཚོ་ཞེ་དྲག་ཐུག་ཡ་རག་ཡོད་མ་རེད། ཨ་ནི་འདི་རྗེས་ལ་ང་ཚོ་གཉིས་ད་ལྟ་སྦིར་ལ་ཚུར་སླེབས་རེད། སྦིར་ལ་ཚུར་སླེབས་དུས་ག་དེ་ནི་སྦ་རོ་ལ་ང་ཚོ་ཞབས་བྲོ་ཚོགས་པ་གི་པར་ཊི་ལ་འགྲོ་དུས་ག་དེ་ནི་ཁོ་རང་འགྲོ་ཡ་རག་ཡོད་མ་རེད། ཁོ་རང་ང་ཚོ་ད་ལྟ་ལི་ལི་གཞིས་ཆགས་མ་རེད། ཨ་ནི་འདི་བྱས་ནས་ང་ཚོ་ད་ལྟ་ཡ་པར་ཊི་ལ་འགྲོ་དུས་ག་དུ། ཨ་ནི་པར་ཊི་ལ་འགྲོ་དུས་ག་དུ་ང་རིལ་མཐོང་སོང་ར། ཆུ་ཚ་95་དང་ད་ལྟ་ཁོ་རང་གི་ཝའིབ་གསར་བ་དེ་བྱས་ནས་ཨིན་སི་ཊ་གྷ་རམ་ནང་ལ་དེ་རིལ་མཐོང་སོང་ར། ཨ་ནི་རིལ་མཐོང་དུས་ག་དུ་ང་རང་ཅིག་ཆགས་སོང་ཡ། ཚོར་བ་ཡ། ཁོ་རང་ལ་ཡ་ཅིག་ཁོང་ཁྲོ་ཟ་རྒྱུ་འགྲོ་ཚོར་བ་སླེབས་སོང་ར། ང་མི་དེ་ག་རེ་རེད་བསམ་སོང་ཡ། ཨ་འདྲ་འགྲོ་ཡ། ལམ་སང་ག་འདྲ་རེད་བསམ་སོང་ར། ང་ཚོ་འགྲོ་ཡ་ན་སྔོན་མ་ཁོ་རང་ལ་ད་ལྟ་ཝའིབ་རྙིང་བ་དེ་དང་དཀའ་ངལ་འཕྲད་དུས་ག་དུ་ང་ཚོ་རྒྱབ་སྐྱོར་དཔེ་བྱས་ར། ཨ་ནི་ལཱསི་ལ་ནི་ད་ཁོ་ཚོ་གཉིས་ཁ་ཆགས་ནི་ད་ཁ་ལོ་མ་དང་པོ་དཔེ་རྙོག་དྲ་མང་པོ་ཆགས་ར། ད་རྙོག་དྲ་དེ་མ་ཞི་འཇམ་ཆགས་དུས་ག་དུ་ནི་ཁོ་རང་ལ་ང་ཚོ་གི་བསླབ་བྱ་རྒྱག་ཡིན། ད་ཁྱོད་རང་བུ་མོ་འཚོལ་ཡག་གི་བྲེལ་བ་མ་བྱེད་ནི་ཁྱོད་རང་སྤུ་གུ་ལ་བསམ་བློ་བཏང་། མ་འོངས་པ་ལ་ནི་རྩམ་པ་ཡག་པོ་བཙོང་། ཨ་ནི་སྤུ་གུ་དེ་ཚོ་ཡག་པོ་བཟོ་ཡག་གི་བསམ་བློ་བཏང་། སྐྱེ་དམན་འཚོལ་བྲེལ་བ་མ་བྱེད་ལབ་ནས་ང་ཚོ་བསླབ་བྱ་མང་པོ་དཔེ་རྒྱག་ཡིན། གྲོགས་པོ་ང་ཀུན་མཁྱེན་ཚེ་རིང་ང་ཚོ་གསུམ་ཆ་གི་ཡ། ཨ་ནི་འོ་ཡ་ཡ་འགྲོ་ལབ་ཟེར་ར་ཁོ་རང་གི་ཨ་ནི། ཨ་ནི་ང་ཚོ་འདི་མ་ན་ལི་ལ་པ་ལ་ང་ཚོ་ཞབས་བྲོ་ཚོགས་པ་གི་པར་ཊི་དེ་འོང་དེ་རིལ་འདི་མཐོང་ར་ང་ད་ཤོག་སྤྲད་ཟེར། ཨ་ནི་ཤོག་སྤྲད་དུས་ག་དུས་ཁོ་རང་ལ་ང་དྲང་པོ་བཤད་ཡ་ར་ཁོང་ཁྲོ་ཟ་ཟེར་ར། གྲོགས་པོ་ལབ་ཡ་འདི་ཕར་ཁོང་ཁྲོ་ཟ་ཡ་ཡོད་རེད་ཡ། ཚང་མ་ཧ་གོ་རེད། གྲོགས་པོ་བྱེད་ཨ་ནི་སོ་སོ་སྤུན་ཀྱག་བར་སོ་སོ་ཕ་མ་བར་ལ་ནོར་འཁྲུལ་བྱས་ན་ཁོང་ཁྲོ་ཟ་གི་རེད་ར། དེ་འདྲ་སོང་ཙང་ནི་ང་རང་ཆུ་ཚ་95་ལ་ཁོང་ཁྲོ་ཟ་ཟེར་ར། བྱེད་སྟངས་དེ་ནོར་སོང་བསམ་ཟེར་ར། ཨེ་འདྲའི་བྲེལ་བ་ཚ་བོ་ག་འདྲ་རེད་བསམ་ཟེར་ར། ཨེ་འདྲ་དེ་འདྲ་སོང་ཙང་དེ་ནི་ང་ཚོ་ང་ཁོ་ལ་སྐད་ཆ་བཤད་ཀྱི་མེད་ཡ། ཁོ་པས་ང་ལ་ཚུར་སྐད་ཆ་འགྲོ་བཤད་ཀྱི་མི་འདུག་ར། ང་ཚོ་ད་ལྟ་ལ་དྭགས་ལ་འགྲོ་རི་སེན་ལི་ལ་དྭགས་ལ་འགྲོ་ཉི་མ་ལྔ་ཧབ་ཏ་གཅིག་ཙམ་ད་ལ་དྭགས་ལ་ཆགས་ར། ཨ་ནི་འདི་ངེད་ལ་བ་རོ་ཉི་མ་10་འགྲོ་ལ་ང་སྐད་ཆ་བཤད་མེད། ཨ་ནི་ལཱསི་ལ་དྭགས་ལཱསི་ཉིན་མོ་དེ་ལ་ཁོ་ང་ལ་ཀོལ་ཅིག་སླེབས་ཟེར་ར། ང་ཁོ་ལ་ཁོང་ཁྲོ་ཟ་འདོད་ར། ངས་ཁོ་ཀོལ་བཀྱག་མེད་ར། ཨ་ནི་མེ་སེ་ཇི་བི་སླེབས་ཟེར་ར། ངས་མེ་སེ་ཇི་བཀྱག་མེད། ཨ་ནི་ཁོང་ཁྲོ་ཟ་འདོད་ར། ཨ་ནི་མེ་སེ་ཇི་བཀྱག་མེད་ར། ཁོ་རང་ཅིག་ཡ་ཨེ་བྲེལ་བ་ཚ་བོ་འགྲོ། ཨ་འདྲ་འགྲོ་ཚོར་སོང་ང་རང་ཡ། ཨ་འདི་བྱས་ནས་ང་ཁོ་རང་ལ་ཁོང་ཁྲོ་ཟ་ནས་ང་སྐད་ཆ་བཤད་ཉན་འགྲོ་མ་སོང་ར། ཨ་ནི་ང་ཚོ་ལ་དྭགས་ནས་མར་སླེབས། ཨ་ནི་ང་ཚོ་ད་ལྟ་དྷ་རམ་ས་ལ་ལ་འཁྲུངས་སྐར་བཏང་ག་འགྲོ་ར་ཁ་སང་། པཱ་ལགས་ཁོང་ཚོ་དེ་ལ་ནང་ལ་བཞག་ང་ཚོ་ཕ་སབ་སི་ཀ་རའི་བར་ཨ་ཅག་ཅིག་ཐུག་གི་ཡོད་ར། འོ་འདི་ཐུག་ག་འགྲོ་ཡོད་ར། ཨ་ནི་ཕ་ལ་ངེས་པར་དུ་གོང་ས་མཆོག་འཁྲུངས་སྐར་ལ་ཨ་ཅག་དེ་སླེབས་ལབ་ཟེར་ར། ཨ་ནི་ང་ཚོ་ཐུག་གི་ཡོད་ར། འོ་འདི་ཐུག་ཤོག་དང་ང་ཚོ་འཁྲུངས་སྐར་བཏང་ག་སླེབས་ཡོད་ར། སླེབས་དུས་ག་དུ་འཁྲུངས་སྐར་ཉི་མ་དང་པོ་དེ་ལ་ཨ་ནི་ཁོ་རང་ས་ཌན་ལི་ཐུག་ཟེར་ར། ས་ཌན་ལི་ཐུག་དུས་ག་དུ། ག་རེ་གྲོགས་པོ་ལབ་ཡ་དེ་ཡ། ག་ཚད་མོ་ག་ཚད་ཁོང་ཁྲོ་ཟ་དེ་ན་ལུང་བསྟན་ཐུབ་མི་འདུག་ཡ། ལམ་སང་ཅིག་ཐུག་ར་དགའ་ཡ་བྱ། ལམ་སང་ལག་པ་སྤྲད་ཨ་ནི་ཅིག་ཡ། དེའོ་ཡིན་པས་ཁྱེད་རང་ཨ་ནི་ལམ་སང་ཡ། ཁོང་ཁྲོ་བྱོས་ར་འདི་ལམ་སང་ཞུ་འགྲོ་ཟེར་ར། ཨ་ནི་ཁོ་རང་ང་ཚོ་ཇ་འཐུང་ག་འགྲོ་ཡ་ར། ཨ་ནི་ཁ་ལག་མཉམ་དུ་ཟ་ག་འགྲོ་ཡ་ར། ཨ་ནི་ཁོ་རང་གིས་ནི་སྐད་ཆ་མང་པོ་ང་ཚོ་ལ་ང་ལ་བཤད་བྱས་ཟེར་ར། འདི་བཤད་བྱེད་དུས་ག་དུ་ང་དགའ་ཟེར་ར། ཁ་ཅིག་དགའ་ཟེར་ལབ་ན་ཁོ་རང་ལ་ནི་ཅིག་ཡག་པོ་ཡོང་ཡས་ཀྱི་མ་འོངས་པ་ལ་ཅིག་སྐད་ཆ་འགྲོ་འདུག་ར། འདི་འདྲ་སོང་ཙང་ནི་ང་རང་དགའ་སོང་། ང་ཁ་ཅིག་ནས་ཁོ་ལ་ཁོང་ཁྲོ་ཟ་ལབ་ན་ཁོ་ལ་ཅིག་སྡུག་ཅག་འགྲོ་ཆགས་ན་ནི་ང་སེམས་པ་སྐྱིད་པོ་མི་འདུག་དེ་བཞིན་ནས་ནི་ཁོ་ལ་ཁོང་ཁྲོ་ཟ་ར། ད་ཁོ་ལ་ཡག་པོ་འགྲོ་ཆགས་ར་ནི། མ་འོངས་པ་ལ་ཡག་པོ་འགྲོ་ཆགས་ཡ་གི་གུཌ་ནིའུ་སི་འགྲོ་དེ་འདྲས་ང་ལ་བཤད་བྱས་ཟེར་ར། ཡིན་ན་ནི་དེ་འདྲས་སོང་ཙང་ང་དེ་སེམས་པ་དགའ་ནི་ང་ཚོ་སྐད་ཆ་བཤད་སྐྱིད་པོ་དཔེ་ཆགས་ཟེར་ར། ཨ་ནི་ཁོ་རང་ང་རང་གིས་ང་རང་འགྲོ་ཡིན་ན་བསམ་བློ་གཅིག་བཏང་ཡོད་ར། བསམ་བློ་གཅིག་བཏང་དུས་ག་དུས་ཁོ་རང་ད་ལྟ་ཝའིབ་གསར་བ་འཚོལ་ཡ་དེ་ཡ། ནོར་འཁྲུལ་འགྲོ་ཁྱེད་བྱེད་མི་འདུག་བསམ་སོང་ར། ག་ཅི་ལབ་ན། ཁོ་རང་འགྲོ་ན་དང་པོ་ངེད་ལ་ཝའིཕ་དང་པོ་འདི་དང་ཁོ་ཚོ་གཉིས་ལུགས་དང་མཐུན་པའི་སྒང་ནས་ལོགས་ཀ་ཆགས་རྒྱུ་རེད། ཁོ་རང་གཉིས་ཡ། ཁོ་རང་གཉིས་ཁོ་རང་གཉིས་ཁ་ཁ་ཆགས། ཁོ་རང་གཉིས་ཁོ་རང་རྙོག་དྲ་ཅི་ཡང་མེད་པའི་སྒང་ནས་ལོགས་ཀ་ཆགས་རྒྱུ་རེད་ར། ཨ་ནི་ཝའིཕ་དང་པོ་དེ་ཡིན་ན་ང་དཔེ་འཆམ་པོ་ཡོད། ཚེ་རིང་ང་ཚོ་དཔེ་འཆམ་པོ་ཡོད། སྔོན་མ་ང་ཚོ་གྲོགས་པོ་རེད་ར། ཆུ་བཟང་ང་ཨ་ནི་བདེ་ཡང་ལ་ཡིན་ར། བདེ་ཡང་ང་ཚོ་དཔེ་འཆམ་པོ་ཡོད་ར། གྲོགས་པོ་ཡོད་ར། ད་ལྟ་བའི་གྲོགས་པོ་ཡོད་ར། ཨ་ནི་མོ་རང་འགྲོ་ཡོད་ན་དཔེ་མ་སྲིད་ཡག་པོ་ཡོད་རེད། མོ་རང་ཧར་ཌི་ཝོར་ཀིང་རེད། ཨ་ནི་སྤུ་གུ་ལ་དཔེ་ཡག་པོ་ལྟ་གི་རེད། མོ་རང་གིས་ད་ལྟ་ཆུ་བཟང་དང་ཁོ་ཚོ་གཉིས་ཀྱི་སྤུ་གུ་འདི་ལ་དཔེ་མ་སྲིད་བྱམས་པོ་བྱེད་ཀྱི་རེད། ཡག་པོ་ཡོད་རེད་ཡ། ཨ་ནི་མོ་རང་འགྲོ་ཡོད་ན་ཆུ་བཟང་ལ་གནོད་རྩ་བ་ཉིད་ནས་སྐྱེལ་མྱོང་ཡོད་མ་རེད། ཕན་མ་ཐོགས་ན་གནོད་སྐྱེལ་གྱི་མ་རེད་མོ་རང་ཡ། ཨ་ནི་མོ་རང་དཔེ་བུ་མོ་ཡག་པོ་ཁ་རི་ཁ་ཐུག་ཡག་པོ་ཡོད་རེད་ཡ། ང་འགྲོ་ཡོད་ན་ད་ལྟ་བའི་ཚེ་རིང་ང་ཚོ་གཉིས་ཡིན་ན་ད་ལྟ་བའི་གྲོགས་པོ་རེད། ཨ་ནི་མུ་མཐུད་ནས་གྲོགས་པོ་བསྡད་ར། ཨ་ནི་དེ་འདྲ་སོང་ཙང་ཝའིཕ་གཉིས་པ་འདི་དང་ང་ཚོ་ཞེ་དྲག་ངོ་ཤེས་ཀྱི་མེད་ར། ཚར་གཅིག་ཙམ་ཐུག་མྱོང་ཡོད་ར། ཨ་ནི་ཁོ་རང་གཉིས་ས་ཌན་ལི་འདི་ངོ་ཤེས་པ་འདྲ་བོ་ཆགས། དགའ་བོ་ཆགས། ཨ་ནི་མཉམ་དུ་བསྡད་ས། ཨ་ནི་རྗེས་ལ་ཁོ་ཚོ་གཉིས་འདི་རྙོག་དྲ་བྱུང་ས། རྙོག་དྲ་བྱུང་དུས་ག་དུས་ག་རེ་ཆགས་ཡོད་མེད་ང་ཚོ་ཧ་གོ་མེད་ར། ཁོ་རང་གཉིས་བར་ལ་འདི་རྙོག་དྲ་བྱུང་རེད། ཨ་ནི་ངོ་ཡག་པོ་ཤེས་ཀྱི་མེད་ར། རྒྱུས་མེད་རྒྱུས་པའི་མེད་ར། རྒྱུས་མེད་ན་ཨ་ནི་ཡག་པོ་ཡོད་ལ་བསྟོད་ར་བཏང་ན་ཆོ་མི་འདུག་ར། དེ་འདྲ་སོང་ཙང་རྒྱུས་མེད་ར། ཨ་ནི་ཁོང་ཚོ་གཉིས་ཁ་ཁ་ཆགས་ས་དུས་ག་དུས་ད་ཁོང་ཚོ་ཁོ་རང་ལུགས་དང་མཐུན་པའི་སྒང་ནས་ཁོ་རང་སིང་གལ་རེད་ར། དཔེ་བཞག་ན་སྐྱེ་དམན་ཡོད་པ་ལ་བུ་མོ་གཞན་པ་ཅིག་བཙལ་ར། ཨ་ནི་ཁ་ལོ་ད་སྐྱེ་དམན་ཡོད་པ་ལ་བུ་མོ་གཞན་པ་ཅིག་མཉམ་དུ་ཨ་ཕེར་བྱས། ཨ་ནི་འདི་མཉམ་དུ་འགྲོ་ན་ད་འདི་མི་འདི་སྡུག་ཅག་ར་ར། ད་ད་ལྟ་འགྲོ་ཡོད་ན་ཁོ་རང་སྐྱེ་དམན་གཉིས་ཆ་དང་ལོགས་ཀ་ཆགས་ཚར་ར། ཨ་ནི་ལོགས་ཀ་ཆགས་ཚར་ཁོ་རང་གཙང་མ་གཙང་རྐྱང་ར། འདི་འདྲ་སོང་ཙང་ཁོ་རང་དགའ་བོ་ཡིན་ན་འདྲ་ཝའིཕ་ཡིན་ན་འདྲ་གསར་པ་འཚོལ་གི་ང་རང་བསམ་ཚུལ་བསམ་བློ་ཡག་པོ་ཞིག་བཏང་ན་ར། འོ་འདི་ཐོབ་ཐང་འདུག་བསམ་སི་ར། ཁོ་རང་སྐྱེ་དམན་ནི་དགོས་ཡ་ནི་ཡིན་པ་ར། ག་ཅི་ལབ་ན་ཁོ་གྲྭ་པ་ནི་བཟོ་ཡ་མ་ར། དེ་འདྲ་སོང་ཙང་ཁོ་རང་སྔ་ན་འདྲ་ཕྱི་ན་འདྲ་ཁོ་རང་ལ་ཡག་པོ་བྱེད་མཁན་ཅིག་རག་ན་འོ་འདི་མ་ལོན་ན་ཡག་པོ་ར་ར། ད་འདི་ད་ལྟ་བུ་མོ་ཁོ་རང་གི་ཝའིཕ་གསར་པ་འདི་ག་འདྲ་ཡོད་མེད་ང་ཧ་གོ་མེད་ར། ང་རང་ངོ་ཁོ་རང་ཤེས་ཀྱི་མེད་ད་ལྟ་ཡ། ཨ་ནི་མ་འོངས་པ་ལ་ཡག་པོ་ཡོང་བའི་གི་རེ་བ་ཡོད་ར། གལ་སྲིད་ཡག་པོ་མ་ཡ་ཁོ་ཚོ་གཉིས་བར་ལ་ཡང་རྙོག་དྲ་འདྲ་བོ་སླེབས་སོང་ན་འདི་སྐབས་ལ་ང་ཚོ་གྲོགས་པོ་གིས་ག་རེ་ཁོ་ཅིག་བྱས་ཡོད་མ་ར། ཁོ་རང་གི་བཙོས་པའི་ཆང་དེ་ཞིམ་པོ་མེད་ན་ཁོ་རང་བཏུང་ཡ་ར། དེ་འདྲ་སོང་ཙང་ད་ལྟ་ང་ཚོ་གྲོགས་པོ་ངོས་ནས་ཁོ་རང་ལ་གང་ཐུབ་ཐུབ་ག་ནས་ཡ་ཁོ་རང་གཉིས་མ་འོངས་པ་ལ་བྱ་བ་ལམ་འགྲོ་ནད་མེད་ཚེ་རིང་ཨ་ནི་ཁོ་རང་གཉིས་བཟའ་ཚང་འཆམ་མཐུན་དང་ཨ་ནི་ཁོ་རང་གཉིས་ཡ་རྒན་གོག་མ་ཆགས་བར་དུ་མཉམ་དུ་བསྡད་པའི་གི་བཀྲ་ཤིས་སྨོན་འདུན་ཞུ་ཡ་ཡ་ར། གཞན་པ་ང་ཚོ་གི་ཁག་ཁུར་བྱེད་ཐུབ་མ་ར། ཁོ་རང་གཉིས་ག་རེ་ཆགས་ཡོད་མེད་ཁོ་རང་གཉིས་ཧ་གོ་ར། མ་འོངས་པ་ལ་ཡ་རྙོག་དྲ་འདྲ་བོ་བྱུང་ན་ང་ཚོ་འདི་ག་ལ་འབྲེལ་བ་ཡོད་མ་རེད། ག་ཅི་ལབ་ན་ཁོ་རང་གཉིས་བར་གི་སྐད་ཆ་ར། ཨ་ནི་ང་ཚོ་གི་ཁོ་རང་སྒེར་གྱི་དཀའ་ངལ་འདྲ་བོ་འཕྲད་ན་ང་ཚོ་གྲོགས་པོ་གི་ལབ་ཡ་གི་ཐོབ་ཐང་ཡོད་ར། གཞན་པ་སྐྱེ་དམན་དང་བཟའ་ཚང་བར་ལ་རྙོག་དྲ་འདྲ་བོ་མ་འོངས་པ་ལ་ཅིག་ཆགས། ང་ཚོ་གི་འདི་འདྲའི་རྙོག་དྲ་འདི་ག་ལ་ཇུས་གཏོགས་བྱེད་ཡ་གི་ཐོབ་ཐང་བི་ཡོད་མ་ར། ཇུས་གཏོགས་བི་བྱེད་མེད་ར། ཨ་ནི་ད་ལྟ་ཁོ་རང་རི་སེན་ལི་ཝའིཕ་གསར་པ་དེ་ལ་ནི་ཁོ་རང་གཉིས་ལ་ནི་སྤྲུལ་པའི་རྡོ་རྗེ་ངོས་ནས་བཀྲ་ཤིས་བདེ་ལེགས་འཚམས་འདྲི་མང་པོ་ཞུ་ཡ་ཡོད་ར། ཨ་ནི་ཁོ་རང་གིས་ང་ལ་ཆང་ས་ལ་སྐད་བཏང་མ་སོང་ར། དེ་བློ་ཕམ་པོ་བྱུང་སོང་ར། སྐད་མི་འདུག་ཡ། མ་འོངས་པ་ལ་ད་ཝའིཕ་གསར་པ་དེ་ཚུར་སླེབས་སོང་ན་ང་ཚོ་མཉམ་དུ་སྐྱིད་པོ་བྱས་ནས་ཁ་ལག་འདྲ་བོ་ཟ། ཨ་ནི་ཁ་བརྡ་ཡོད་དགོས་བསམ་སོང་ར། འོ་འདི་རེད། ཨ་ནི་ཁོ་རང་མི་ཚེ་འདི་ལ་སྐྱིད་པོ་བྱུང་ན། ཁོ་རང་མི་ཚེ་འདི་ལ་སྐྱིད་པོ་བྱུང་ན་ང་ཚོ་གྲོགས་པོ་ངོས་ནས་དགའ་ཤོས་དེ་ཡོང་འདི་རེད་ར། ཨ་ནི་གཞན་པ་ག་རེ་ལབ་འདོད་བྱུང་སོང་ལབ་ན་ད་ལྟ་ཆོས་བཟང་ཡིན་ན་འདྲ། ང་ད་མང་པོ་ཡོད་ར། ཡུ་ཊུབ་བཟོ་མཁན་མང་པོ་དཔེ་ཡོད་ར། སོ་ཤལ་མི་ཌི་ཡ་ནང་ལ་སླེབས་མཁན་དཔེ་མང་པོ་ཡོད་ར། འདི་ཚོ་གི་མི་དཀྲུག་མཁན་དཔེ་མང་པོ་ཡོད་རེད་ཡ། ནོར་འཁྲུལ་ཏིས་ཅིག་བྱས་ན་ཡ་ལམ་སང་མི་ཆོམ་ལི་རེད་ཡ། སྡུག་པ་ཀོ་མེན་ཊི་ཡ། ཀོ་མེན་ཊི་དེ་ཚོ་ལ་ཡ་བྱས་ཡོད་མ་རེད། དྲང་པོ་བཤད་ར། དེ་འདྲའི་འགྲོ་རྙོག་དྲ། ང་ཚོ་འགྲོ་གི་རྙོག་དྲ་ཏིས་ཅིག་ཡོད་ན་ལམ་སང་མི་གིས་ཆེན་པོ་བཟོ་ཤེས་འདུག་ར། ཨ་ནི་ང་ཚོ་ཡུ་ཊུབ་མ་བཟོ་མཁན་བོད་པ་ག་ཚད་མང་པོ་ཡོད། དེ་ཚོ་གི་དགའ་བོ་ལྔ་དྲུག་10་20་དེ་འདྲས་བཟོ་མྱོང་ཡོད་ར། དེ་ཚོ་སུ་ང་ཅིག་ཧ་གོ་མ་རེད་ཡ། ཨ་ནི་ཁྱོ་ག་སྐྱེ་དམན་ཁྲོ་རྒྱུ་ག་ཚད་ག་ཚད་ཡོད་ཀྱི་རེད་ར། ཨ་ནི་ཧང་སང་ཡ་དང་ཧེང་ཐོག་ཡ་ཁག་པོ་ཅིག་ཡོད་མ་རེད། དེ་ཚོ་ཡ་ང་ཚོ་ད་སོ་ཤལ་མི་ཌི་ཡ་ནང་ལ་ཏིས་མི་དེ་གི་ཏིས་ཅིག་བྱས་ན་ཨ་མ་ནོར་འཁྲུལ་ཆེན་པོ་བྱས་ཤིག་ལབ་ཀྱི་རེད་ར། དེ་འདྲས་སོང་ཙང་ཨ་ནི་དེ་འདྲའི་ནོར་འཁྲུལ་འགྲོ་ལ་ལྟ་གི་ལྟ་གི་ཕྱིན་ཡ། ཨ་ནི་སོ་སོ་སོ་སེམས་པ་སྐྱོ་ནས་བསྡད་ཡ་དེ་ཡག་པོ་རེད་མི་འདུག་བསམ་གྱི་འདུག་ང་རང་བསམ་པ་འགྲོ་ཡོད་ན་ཡ། དེ་བྱས་ནས་ཡུ་ཊུབ་པར་བཟོ་མཁན་དེ་ཚོ་ཚང་མ་ལ་ལབ་ཡ་ར། ཀོ་མེན་སྡུག་ཅག་འགྲོ་སྤྲད་ན་ཡ་མེད་བཏང་ལབ་ཡ་ར། སོ་སོ་མི་ཚེ་རེད། སོ་སོ་ ག་རེ་བྱེད་སྙིང་འདོད་ན་སོ་སོ་འདོད་པ་རག་ར། ཆུ་བཟང་ཁོ་རང་འདྲ་བ་ན་ཆུ་བཟང་ཁོ་རང་གི་མི་ཚེ་རེད། ཁོ་རང་ཆང་ས་ག་ཚོད་བརྒྱབ་ན་ཁོ་རང་འདོད་པ་རག་དྲང་པོ་བཤད་ར། ཨ་ནི་སུ་གང་ཅིག་གིས་དཔེ་བཞག་ན་ཁོ་རང་ལ་དཀའ་ངལ་ཐོན་ན་ཁོ་རང་དཀའ་ངལ་མྱངས་ཀྱི་རེད་ར། ཁོ་རང་ལ་ཡག་པོ་ཆགས་ན་ཁོ་རང་ཡག་པོ་ཆགས་ཡོད་རེད་ཡ། ད་ལྟ་ཀོ་མེན་ཊི་འདི་ཚོ་གིས་ག་རེ་བྱེད་ཀྱི་མ་རེད་ཡ། ཁོ་རང་ཚོས་ད་ལྟ་ཀོ་མེན་ཊི་འདི་ཁ་ཤས་ཁོ་རང་ཚོ་ལ་ཡ་དགའ་བོ་10་15་བྱས་ཚར་རྒྱུ་དེ་འདྲ་ཡོད་ཀྱི་རེད་ཡ། དེ་ཚོ་གིས་པའི་ཀོ་མེན་ཊི་སྤྲད་བྱ་སྡུག་རུས་ཡིན་ཚད་ལས་བྱ། སོ་སོ་གི་ནོར་འཁྲུལ་རིགས་འགྲོ་ཞིག་ཁྱེར་ར་མི་ལ་ཀོ་མེན་ཊི་སྤྲད་བསྡད་ཡོད་ཀྱི་རེད་ར། འདི་ཚོ་སོ་སོ་ཚོ་བསམ་བློ་བཏང་ར་དེ་ཤེལ་སྒོ་ལ་གདོང་པ་བཏགས་ར། རེད་མ་རེད་ར། དེ་འདྲ་ཡོད་རེད། མང་པོ་དཔེ་ཡོད་རེད། ཧ་གོ་ཡོད་ར། དེ་འདྲ་སོང་ཙང་། ཨ་ནི་ནེ་གེ་ཊིབ་ཀོ་མེན་ཊི་འདྲ་བྲིས་འདི་ཡ་མེད་བཏང་ར། ཆུ་བཟང་ཁོ་རང་ལ་ཨ་ནི་ད་ལྟ་མི་ཚེ་གསར་བ་འདི་ཡག་པོ་བྱས་ནས་སྐྱེལ་ལབ་ཡ་ར། ཁྱོད་རང་ཨ་ནི་ནོར་འཁྲུལ་མ་བྱེད་ལབ་ཡ་ར། ད་སོ་སོ་ཕྲུ་གུ་ལ་བསམ་བློ་བཏང་ར། ཨ་ནི་ལའིབ་འདི་ཡག་པོ་བཟོ་ར། ཨ་ནི་ང་ཚོ་དཔེ་དགའ་ས་ར་གྲོགས་པོ་དེ་ཚོ་ཡ། གཞན་པ་ཁྱོད་ཀྱིས་འདི་འདྲ་ཝའི་རལ་འདྲ་བཏང་འདི་བྱེད་ར། ང་ཚོ་གྲོགས་པོ་དེ་ཚོ་བི་འདི་ཆགས་ཀྱི་འདུག་ཁ་ལོ་ར། མགོ་སྒུར་སྒུར་འདྲ་འགྲོ་དགོས་ཡ་ད་འོ་ད་འདི་ཡ། འདི་འདྲ་སོང་ཙང་ཆུ་བཟང་ཁོ་རང་ལ་ཤུགས་རྒྱབ་ལབ་ཡ་ར། ཨ་ནི་ད་ལྟ་ཁོ་རང་ལ་མ་དགའ་མཁན་དེ་འདྲ་ཡོད་ར། དེ་ཚོ་ཆེད་དུ་དེ་ཚོ་ལ་ཡ་ཨ་ནི་ཁོ་རང་པྲུབ་བྱེད་ར། ཁ་ལོ་རེད། མ་འོངས་པ་ལ་ཁྱོད་ཚོ་གཉིས་རྒན་གོག་ཆགས་ཆགས་བར་དུ་ཡ། ཅིག་ཡོད་ར། ད་ལྟ་ལབ་སི་ཊོ་རི་ཁྱོད་ཚོ་གཉིས་ཡོད་ར། སག་སེ་སི་ཕུལ་ཆགས་པའི་གི་པྲུབ་བྱེད་ཐུབ་པ་བྱེད་ར། ཨ་ནི་ཧེ་ཊར་དེ་ཚོ་རང་བཞིན་གྱིས་འཐོར་འགྲོ་རེད་ཡ། འོ་འདི་ལབ་ཡ་ར། ཨ་ནི་ཁོ་རང་གཉིས་ལ་ཨ་ནི་བཀྲ་ཤིས་བདེ་ལེགས་མང་པོ་མང་པོ་ཡོད། ཨ་ནི་ང་ཚོ་ཐུག་གི་ཐུག་གི་བྱེད་དགོས་ར། ཨ་ནི་སྐད་ཆ་མང་དྲགས་ན་ཡག་པོ་མི་འདུག་ར། ཨ་ནི་འདི་རེད། ཨ་ནི་ང་ཚོ་ད་ལྟ་ལ་དྭགས་ལ་ཊིབ་འདི་དཔེ་མ་སྲིད་སྐྱིད་པོ་བྱུང་སོང་ར། ཨ་ནི་ལ་དྭགས་མི་དེ་ཚོ་བོད་པ་ལ་དྭགས་བོད་པ་ད་ལྟ་ལྕོག་ལམ་སར་མི་དེ་ཚོ་དཔེ་མ་སྲིད་ཡག་པོ་འདུག་ར། ང་ཚོ་གི་ལྟད་མོ་གཟིགས་མཁན་དེ་ཚོ་གིས་ང་ཚོ་ལ་ཁང་པ་གླས་སོང་། ཁང་པ་ཧྥི་རི་ལ་བསྡད་བཅུག་སོང་ར། ཨ་ནི་ཡང་ཀོ་མེན་ཊི་ཁ་ཤས་འདུག་ར། ཁང་པ་ཧྥི་རི་ལ་བསྡད་བཅུག་ད་འདྲ་མི་འདྲ་ལབ་ཀྱི་འདུག་ར། དེ་ཚོ་ང་ཚོ་ལ་ཕྲག་དོག་ཟ་གོ་ར། ནི་ཐབས་ཤེས་ཡོད་མ་རེད་ར། ཨ་ནི་ཁོ་རང་ཚོ་ད་ལྟ་ལ་དྭགས་ལ་ད་ལྟ་བཞུགས་པའི་བོད་མི་ང་ཚོ་ལ་རོགས་པ་བྱེད་མཁན་ཚང་མ་ལ་སྙིང་གཏིང་ནས་ཐུགས་རྗེ་ཆེ་གནང་ལབ་ཡ་ར། ང་ཊི་བེཊ་རྡོ་རྗེ་ངོས་ནས། ཨ་ནི་པཱ་ལགས་གནས་ཡག་པོ་འཁོར་སོང་། ཨ་ནི་པཱ་ལགས་དགོན་པ་ལ་ཞེ་དྲག་འགྲོ་ཐུབ་མི་འདུག་འདི་བྱས་ནས་ཨ་ནི་དགོན་པ་ཅིག་བི་ཌིའོ་ཞེ་དྲག་བཟོ་ཡ་རག་མ་སོང་། ཨ་ནི་དེ་འདྲ་སོང་ཙང་ལ་དྭགས་ས་ཆ་ཧང་སང་ཡང་སྐྱིད་པོ་འདུག་ར། ཨ་ནི་མི་བི་དཔེ་མ་སྲིད་ཡག་པོ་འདུག་ཁྱེད་རྣམ་པ་ཚོ་གལ་སྲིད་འགྲོ་མྱོང་མེད་ན་ཚར་གཅིག་ངེས་པར་དུ་འགྲོ་དགོས་ས་རེད་ར། དཔེ་སྐྱིད་པོ་འདུག་ལམ་ཁ་དེ་ཚོ་ད་ཧང་སང་ཡང་ཡག་པོ་འདུག་ར། ཏིས་ལམ་ཁ་ཏིས་ཞེད་སྣང་ཚ་པོ་དེ་འདྲ་ཐུག་གི་འདུག་ག་རེ། མོར་24ལབ་ཡ་དེ་འོ་འདི་ལམ་ཁ་དེ་དཔེ་ཞེད་སྣང་ཚ་པོ་འདུག་ར། ཨ་ནི་དེ་འདྲ་སོང་ཙང་ད་ང་ཚོ་ད་ལྟ་བིར་ལ་ཚུར་སླེབས་ཚར་ཡ་ར། ཨ་ནི་ཁ་སང་འཁྲུངས་སྐར་ལ་དཔེ་སྐྱིད་པོ་བྱུང་སོང་ར། འཁྲུངས་སྐར་གོང་ས་མཆོག་གི་འཁྲུངས་སྐར་ལ། ཨ་ནི་འགྲོ་རེད། ཨ་ནི་ཐོལ་རྒྱག་དགོས་ཡ་ཁོ་རང་པཱ་ལགས་ཐུག་སོང་ར། དྷ་རམ་ས་ལ་ལ་ཆུ་བཟང་95། ཨ་ནི་ང་ཚོ་སྐྱིད་པོ་བྱས་ནས་ཁ་ལག་ཟ་ཇ་འཐུང་ག་འགྲོ་ཚང་མ་བྱས་ར། ཨ་ནི་སྐྱིད་པོ་དཔེ་བྱུང་སོང་། ད་ལྟ་ང་ཚོ་ཆུ་བཟང་མཉམ་དུ་ཇ་འཐུང་རྒྱུ་གི་བི་ཌིའོ་ཅིག་ཡོད་ར། དེ་ཁྱེད་རྣམ་པ་ཚོ་གཟིགས་རོགས་བྱེད། ང་ཚོ་དུས་ཚོད་རིང་པོ་ཅིག་རྗེས་ལ་ཡང་ང་ཚོ་གྲོགས་པོ་དེ་ཚོ་མགོ་ནས་འཛོམས་སོང་ར། ང་ཚོ་གྲོགས་པོ་ཧ་གོ་ར་སུ་ཡིན་མིན་ཡ། དེ་ཨབ་ན་ཆུ་བཟང་། ཨོ། ཚང་མ་བཀྲ་ཤིས་བདེ་ལེགས། བདེ་པོ་ཡིན་པས། ཨོ་བདེ་པོ་བདེ་པོ། ཨ་ནི་ག་རེ་ལབ་འདོད་བྱུང་སོང་ལབ་ན། ཨ་ནི་ཁྱོད་རང་གི་ཨ་ནི་ད་ལྟ་ཝའིབ། འཕྲིན་ལས། འཕྲིན་ལས། འཕྲིན་ལས་95། ཨོ། ང་བི་ཌིའོ་མང་པོ་མཐོང་སོང་ད་ཡ། ཁྱོད་ཚོས་ང་ལབ་མེད་ཨ་ཡིན་མ། ཡིན་ནའི་བི་ཌིའོ་ནང་ལ་མཐོང་སོང་ར། ཨ་ནི་ཁྱོད་ཚོ་གཉིས་ལ། ད་ཁྱོད་ཚོ་གཉིས་ལས་ཡོད་ར། དེ་བྱས་ནས་ནི་དེ་འདྲ་ཐུག་ར་ད། ཨ་ནི་གཉིས་ཆ་ལ་ཀོང་ཇུ་ལེ་ཤན་ལབ་ཡ་ར། ཡ་ཡ། ང་ཚོ་ད་ལྟ་དེ་ལ་ཀོ་ཧྥི་འཐུང་བསྡད་ཡོད་ར། ཨ་ནི་ལ་དྭགས་ལ་འགྲོ་ཡ་ར་མ་ས། ང་ཚོ་དངོས་གནས་བྱས་ན་པཱ་ལགས་ང་ཚོ་གནས་སྐོར་འགྲོ་ཡ་རེད་ཡ། ཡང་ཁྱོད་ད་ཡང་ཁྱོད་ཕ་ཡོད་ས་ར། རེད་རེད། ཡག་པོ་མི་འདུག་ར། རེད་རེད། ཁྱོད་ང་ཚོ་ཕ་དུས་ཚོད་དེ་མ་མོ་ཁོ་ནས་སླེབས་ར། རེད་རེད་རེད། མོ་ཡིན་དུས་ཚོད་སྐྱེ་བ་ར་ཡ། ཕ་ཁོ་སླེབས་ར་ཡ། ང་ཚོ་ནེག་སི་ཊའིམ་འགྲོ་ཡ་སོང་ན། རེད་རེད་རེད། ནེག་སི་ཊའིམ་འགྲོ་རེད་རེད། ཡ་ཨ་ནི་སྐྱིད་པོ་བཏང་། ཨོ་དཔེ་སྐྱིད་པོ་བྱུང་སོང་། ལ་དྭགས་ལུང་པ་ཡ་ཡ་སྐྱིད་པོ། དགོན་པ་ཡག་པོ་མཇལ་འདུག་ས་ཆ་ཡག་པོ་ལྟ་ཡ་འདུག་ཨ་ནི་འདི་ག་ལ་མི་དེ་ཚོ་དཔེ་ཡག་པོ་འདུག་དངོས་གནས། གཅིག་ཡོད་ར། བོད་པ་མི་ཡིན་ན་ཡག་པོ་དཔེ་བྱེད་ཀྱི་འདུག་ཡ། ཨ་ནི་གཞན་པ་བི་ཝར་སི་ཚོ་ལ་དྭགས་འགྲོ་ན་ཡག་པོ་འདུག་མི་འདུག་ལ་དྭགས་ལ་གཞན་པ་འགྲོ་ན་ཡག་པོ་འདུག་མི་འདུག་ཨོ་ཡོད་ཡག་པོ། མི་དཔེ་ཡག་པོ་འདུག་ཁོང་ཚོ་ཡང་དངོས་གནས། རྗེས་མ་ང་ཚོ་འགྲོ་ཡ་འདུག་ཡ། ཨ་ནི་ཁྱེད་རང་པ་ཚོ་ད་ལྟ་ཊི་བེཊ་རྡོ་རྗེ་ཡི་ཡུ་ཊུབ་ཆེ་ནལ་ལྟ་མཁན་ཚང་མ་ལ་ཨ་ནི་གཞན་མ་ལ་དྭགས་ཕེབས་ཐུབ་ན་ཡག་པོ་འདུག་ད་ཁོ་རང་གིས་ལབ་སོང་ཁོ་རང་ཚོ། རེད་རེད་རེད། ལ་དྭགས་དཔེ་མི་སྲིད་སྐྱིད་པོ་འདུག་ལ་ཅིག་བོད་ལ་ལས་ཀ་འགྲོ་འདུག་ལ་ཅིག་འདི་ནས་ལན་འགྲོ་འདུག་ ཨ་ནི་རང་ཚོ་ལ་དྭགས་ལ་ཕེབས་རོགས་བྱེད། Most welcome bro. ཨ་ནི་ད་ལྟ་སྐྱབས་མགོན་རིན་པོ་ཆེ་ལ་དྭགས་ཕེབས་ཡ་ཟེར་ར། ད་ལྟ་རེད་རེད། ད་ལྟ་དེ་འཁྲུངས་སྐར་ཚར་བ་བྱས། ཏ་རིག་12་ལ་རེད། ཏ་རིག་12་ལ་ཕེབས་ཡ། ཨོ། ཨ་ནི་ཁྱེད་རྣམ་པ་ཚོ་ཕར་ལ་ཕེབས་རོགས་བྱེད། ཨ་ནི་ཡག་པོ་བྱུང་། དེ་བཞིན་ཟླ་བ་གཅིག་ཞུ་ཡིན་བསམ། རེད་རེད་རེད་རེད། ཨ་འདི་རེད་པོ་སོང་། རེད་རེད། ཡ་ཡ། འདི་རེད་ཚང་མ་བསྡད་དེ་ད་ལོ་ལོ་ཕྱིན། རེད། དེ་རིང་འཁྲུངས་སྐར་ལ་ནི་ང་ཚོ་ཐུག་སོང་ར། ཨ་ནི་ཇ་འཐུང་སྐྱོ་ཆེན་བསྡད་དེ། ཨོ། Congratulation. བ་བི་བ་བི་ཅིག་བསྟན་འོར་ད་རྗེས་ལ་ང་ཚོ། ཡ་ཡ་ཡ། ཨོ་ཁེ། ཚེ་རིང་། ང་ཚོ་ཕར་བསྟན་འོར་ར། ཨོ་ཁེ། ཡ་ཡ། ཨ་ནི་དེ་རིང་གི་ཨ་ནི་བརྙན་ཐུང་འདི་ཨ་ནི་འདི་ག་རང་ཙམ་བཞག་ཡ་ར། ཨ་ནི་ཚང་མ་གིས་think positive བྱེད་རོགས་བྱེད། ཨ་ནི་ལམ་སང་ཇ་ཇི་མ་བྱེད་རོགས་བྱེད་ར་ཡ་ར། མི་ལས་དེ་འགྲོ་འགྲོ་པ་བདེ་འོ་ར་ད། འདི་འདྲ་སོང་ཙང་སོ་སོ་སོ་མི་ཚེ་སོ་སོ་སོ་སྐྱེལ་ར། འདི་འདྲ་སོང་ཙང་སོ་སོ་འགྲོ་དེ་འོར་ཀོན་ཊི་ནིའུ་ཡ། ཡ་ཡ། ཚེ་རིང་ལོ་བརྒྱ། ཨ་ནི་ཚང་མ་ནེག་སི་ཝི་ལོག་ལ་མཇལ་ཡོང་། Bye bye.